ཨ་ཙི་དེ་འདྲའི་མ་ལབ་ག་ད་ཟླ་བ་གཅིག་ཏུ་བསྡད་ལོང་མེད་པས་སོ། ད་དེ་ད་དེ་ཟེར་རིང་དྲགས་ཤག་དགོངས་དག་ཉི་མ་གསུམ་གྱི་ནང་ལ་ཚར་ཡ་ཡོད་པ་གནང་ཡ་ཡོད་རེད་པས་ཟེར་བ། ད་བླ་མ་གིས་ཡ་མ་འབག་ཁུག་དེ་ལ་བལྟས་ཟེར། ཨའུ་ཉི་མ་གསུམ་ལ་མ་ཤེས་ན་འབག་ཁུག་དེ་རག་ས་མ་རེད་བསམ་བྱས། འོ་ཡོད་ཡོད་ཡོད། ཉི་མ་གཅིག་གིས་ཚར་ཡ་ཡོད་རེད་ཟེར་ཁ་བྱས་རོ། ཁོ་དགའ་ཐང་གུ་ཐག་ཆོད་དེ་དེ་ཅོག་ཙེ་སྒང་ལ་ཡོད་མེད་མེད་བཞག་དེ་ནས་བླ་མས་སྐད་ཆ་ལེ་ཆོ་ལེ་ཅིག་བཤད་བཞག་མ་གཏོགས་ཉི་མ་གཅིག་གིས་ཚར་ཡ་ཆོས་བཤད་ཡ་ཡོད་མ་རེད། ད་ཆ་ལེ་ཆོ་ལེ་བཤད་དེ། ད་ནི་ཁོ་ཐོབ་སོང་བསམ་འགྲོ་བཞག་པ་རེད། ད་དེ་འདྲ་ཅིག་གི་ཆོས་མ་གཏོགས་དུས་ཚོད་མེད། ཆོས་ཞུ་ལོང་མེད། ཉམས་སུ་ལེན་ལོང་མེད། སྒོམ་རྒྱབ་ལོང་མེད། ཡིན་ན་ཡང་ང་རང་ང་རང་མགོ་སྐོར་ཡ་དུས་ཚོད་ཡོད། འོ། ང་རང་ང་རང་མགོ་རྨོངས་ཡ་གི་དུས་ཚོད་ཡོད། ངན་སོང་གསུམ་ལ་སོགས་པའི་འགྲོ་བའི་གི་རྒྱུ་བསགས་ཡ་གི་དུས་ཚོད་དེ་འབེལ་འབེལ་ལྷུག་ལྷུག་ཡོད། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་སྒྲུབ་ཡ་ལ་དུས་ཚོད་རྩ་ནས་མེད། ད་དེ་རེད་བ། ད་དེ་འདྲ་ཅིག་གི་དུས་ཚོད་ཅིག་ཡོད་པ་ཡིན་དུས་དེ་དཀའ་བ་སྤྱད་པ་དེ་ཡིན་ཚིག་གིས་ཚང་མ་སོང་། དེ་མ་ཚང་ན་དེ་མན་ངག་མ་ཤེས་ཟེར་གསུང་བ་རེད། ཤུགས་ལ་རེད་འདུག་ག་མ་ཤེས། ད་ཡིན་ན་དེ་རིང་ཤེས་རྒྱུ་རེད་བ། དེ་བྱས། དཀའ་བ་སྤྱད། དཀའ་བ་སྤྱད་པ། ད་དཀའ་བ་སྤྱད་པ། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ། ཚད་པ་ཚ་གི་འདུག་ཟེར་ནས་རླུང་འཁོར་མ་བཏང་བ་བྱས། རེད་འདུག་ག་འོ་རེད། གྲང་གི་འདུག་ཟེར་ནས་གྲང་མོ་མ་བཏང་བ་བྱས། ད་མཚན་ཡིན་ཟེར་དུས་མ་ཉན་པ་བྱས། ཉིན་གུང་ཡིན་ཟེར་བྲེལ་བས་ཀྱིས་མ་ཡོང་བ་བྱས། ད་ཉིན་མཚན་དབྱེ་བ་མེད་པ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་རྣམས་མཐར་ཕྱིན་ཟེར་དུས་ད་ཆོས་སྒྲུབ་དགོས་པ་རེད། སྐྲག་ཡ་དེ་ང་ཚོ་ངན་སོང་ལ་སྐྲག་གི་ཡོད་རེད། དམྱལ་བ་ལ་སྐྲག་ཡི་དྭགས་ལ་སྐྲག་དུད་འགྲོ་གི་གནས་ལ་སྐྲག་ངན་སོང་གསུམ་གྱི་གནས་ལ་སྐྲག་ད་དེ་ལ་སྐྲག་ཡོང་དུས་སང་ཉིན་ཤི་ཡོང་དུས་སྐྲག་པ་མ་གཏོགས་ད་ཡང་ད་ལྟ་སྐྲག་ཡོད་མ་རེད་བ། ད་སང་ཉིན་ཤི་ས་རེད་ཟེར་ཨེམ་ཆི་གིས་བྲང་ཁོག་ལ་ཟུག་རྒྱག་གི་འདུག་ཁྱེད་རང་སྙིང་དེ་ཡག་པོ་རང་མི་འདུག་ད་རྩ་གསུམ་གྱི་ནང་ནས་གཅིག་འགག་ཚར་འདུག་ད་གཉིས་པ་དེ་ཡང་འགག་འགྲོ་འགག་འགྲོ་འདུག་ད་ཟེར་བའི་སྐབས་སུ་ཨ་ཡི་ད་དམྱལ་བ་ཟེར་མཁན་ཅིག་འདུག་ག་ཡི་དྭགས་ཟེར་མཁན་འདུག་ག་གཞི་ནས་དྲན་པ་རེད་བ། ད་བླ་མ་ལགས་ཐུགས་རྗེ་གཟིགས། ཨེམ་ཆི་གིས་ནི་གང་བཟོ་ཡ་ཡོད་མ་རེད་ཟེར་གྱི་འདུག་ད་ང་མར་མ་འགྲོ་ཡག་གི་ཐུགས་རྗེ་གཟིགས། ད་ཁྱེད་ཀྱིས་ཅིག་གནང་ཐུབ་ན་ད་ང་ལ་གང་ཡོད་པ་དེ་ཁྱེད་ལ་ཕུལ་ལོ་ཟེར་ག་ཅིག་རེད་བ། འོ་དེ། དེ་མ་གཏོགས་ད་ལྟ་བདེ་པོ་ཡོད་པའི་སྐབས་སུ་ལ་དམྱལ་བའི་ལོ་རྒྱུས་བཤད་ན་ཡང་གད་མོ་ཤོར་ཡ་བྱེད། དམྱལ་བའི་རི་མོ་བྲིས་པ་མཐོང་ན་དུས་ཚོད་སྐྱེལ་ཡ་བཟོ་འདྲ་བྱེད། ད་དེ་རེད་མ་གཏོགས་འཇིགས་སྐྲག་ཡོད་མ་རེད། ང་ཚོ་ད་ཆོས་སྒྲུབ་སྟངས་དེ་འདྲ་ཞིག་རེད་དེ་ཡོད་རེད་ད། མཐོ་རིས་དང་ཐར་པ་དང་ཐམས་ཅད་མཁྱེན་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་ག་ཚོད་ཅིག་བཤད་པ་ཡིན་ན་ཡང་ཁྱི་གི་མདུན་ལ་རྩྭ་སྤྲད་བཞག་པ་ལྟ་བུ་ཞིག་རེད། བྲོ་བ་གང་ཡང་མི་འདུག་མང་པོ་བཤད་བསྡད་པ་ཡིན་ན་ཕལ་ཆེར་ཁོ་སེམས་ཅན་ཡོད་ས་རེད་ཟེར་ཞིག་ལབ་ཀྱི་རེད། ཉི་མ་རྟག་པར་ཅིག་བཤད་དང་ཨམ་ཅོག་ཚ་ཞིག་འདུག་ཟེར། ཐར་པ་ཡིན་ན་ཅིག་ཟེར། ཐམས་ཅད་མཁྱེན་པ་ཡིན་ཅིག་ཟེར་གྱི་འདུག་རིག་རྒྱུ་ཚོར་རྒྱུ་མེད་མཁན་ཅིག་གིས་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ཟེར། དེ་ལ་ཕལ་ཆེར་སེམས་ཅན་ཡོད་པའི་གྲས་ལ་བཞག་གི་རེད་བ། དེ་ལ་བྲོ་བ་གང་ཡང་མི་འདུག་བ། ད་དཀའ་ངལ་ཅིག་འཕྲད་ཡོང་དུས་དེ་ནས་གཞི་ནས་བསམ་པ་ད་དེ་ཕྱི་དྲགས་པ་རེད། དུས་མ་ཡིན་པ་རེད་བ། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པས་ཅི་ཞིག་བྱ། ཞེས་སྤྱོད་འཇུག་ནང་དེ་ཚེ་ལེ་ལོ་སྤངས། ད་ང་ཚོ་མང་པོ་ཡོད་རེད། དེ་འདྲ་སྔོན་མ་ང་འབྲས་ལྗོངས་བསྡད་པའི་སྐབས་སུ་མང་པོ་ཡོད། དབང་བསྐུར་ག་མང་པོ་འགྲོ་མྱོང་གྲོང་ཆོག་ལ། འོ་དེ་དུས་འགྲོ་མྱོང་། དེ་ཟེར་རེད། བླ་མ་ལགས་ང་དམྱལ་བ་ལ་མ་བཏང་། ད་ང་ཤི་རན་སོང་། ཕ་ཤི་བུ་ཤི་མང་པོ་ལྷག་ཡོད། ད་ད་རིང་གཅིག་པུ་ཤི་མ་བཅུག་རོགས་གྱིས། སོ་སོ་ཕལ་ཆེར་ངེད་ཀྱིས་བསད་བཞག་པ་བཟོ་འདྲ་ཤེས་སོང་། ད་ངས་བསད་བཞག་ཡིན་ན་སྐད་ཆ་ཁ་ཁ་རེད་བ། དེ་ངེད་ཀྱིས་ཐབས་ཤེས་བྱེད་དགོས་རེད་བ། ཡ་ཡ་ད་ད་རིང་གནས་སྐབས་ཁྱོད་སྲོག་ཚེ་ཐར་ཡིན་ད་ཟ་བཏང་བྱེད་བཅུག་རེད་བ། དེ་འདྲ་ཡོད་རེད། ང་ཚོ་ཆོས་སྒྲུབ་སྟངས་འོ་དེ་འདྲ་ཡིན་དུས་ད། ཤི་ཡོད་བསམ་པ་དེ་བསམ་པ་ཡུལ་ལ་མེད་པ་རེད་བ། དེ་དེའི་སྒང་ལ་ད་ཤི་རན་པའི་སྐབས་སུ་ལ་སྔར་བྱས་ཀྱི་ལས་ངན་པ་དེ་ཚོ་དྲན། ད་འཇིགས་ཤིང་སྐྲག་ཆོས་ནི་སྒྲུབ་མ་ཐུབ། ལྷག་པར་དུ་ཆོས་ཟབ་མོ་དེ་ཚོ་ལ་ནི་གོ་ཡང་